དེ་རིང་འདི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་བྱིས་པའི་རྩེད་ཆས་དང་དེབ་དབུ་འབྱེད་ཀྱི་མཛད་སྒོ་ལ་ཕེབས་པའི་ ཤེས་རིག་དྲུང་ཆེས་དབུས་པའི་ལས་བྱེད་སྣེ་མོ་བ་རྣམ་པ་དང་། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་རྒྱུན་ལྡན་ཕྱག་ལས་གནང་མཁན་གྱི་ཆེད་ལས་པ་དང་མཛད་གཙོ་རྣམ་པ། གཞན་ཡང་འདིར་མཉམ་ཞུགས་གནང་མཁན་ཚང་མ་ལོག་ལ། ཐོག་མ་དེ་འདས་པའི་ལོ་གང་འཚམ་ཅིག་རིང་ལ་ཡ། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ཕྱག་ལས་གནང་མཁན་མི་གྲངས་ཉུང་ཉུང་ཅིག་གིས་ཕྱག་ལས་ཕོན་ཆེན་པོ་ཅིག་གནང་ཐུབ་པ་དེ་ཞེ་དྲག་གི་གཟི་བརྗིད་ཆེན་པོ་དང་དོན་ཕན་དང་ལྡན་པ་བྱུང་རབས་ཀྱི་ནང་ལ་གནས་ཡོད་པ་ཅིག་ཆགས་ཤག་དེ་ཡིན་ཙང་ངས་རྗེས་སུ་ཡི་རང་སྒོ་ནས་བསྔགས་བརྗོད་དང་། མ་འོངས་པ་ལ་ཡང་ད་ག་མུ་མཐུད་ནས་ཕྱག་ལས་རྒྱུན་འཁྱོངས་གནང་ཐུབ་ཡག་གི་ད་འབོད་སྐུལ་ཞུ་དགོས་ཡ་དེ་གལ་ཡོད་མ་རེད། ཡིན་ནའི་ཡིད་ཆེས་དང་སྨོན་འདུན་ཞུ་གི་ཡིན། ཁྱེད་རང་ཚོ་གནང་གི་རེད། 59འི་སྔོན་གྱི་བོད་མིའི་སྤྱི་ཚོགས་ཀྱི་ནང་ལ་བྱིས་པ་དང་ན་གཞོན་ལ་ཡ་དམིགས་བསལ་གྱི་ཁྱད་ཆོས་སྦྱར་ནས་ཁོ་ཚོའི་གལ་འགངས་ཆེན་པོ་ག་ཚོད་ཡིན་པ། ཁོ་ཚོ་གལ་འགངས་ཆེན་པོ་ག་ཚོད་ཡིན་པ་དང་ལས་འགན་ག་རེ་ཡིན་པ། རྒན་རབས་ཀྱིས་ན་གཞོན་གསོ་སྐྱོང་བྱེད་ཡག་གི་ལས་ཀྱི་རིམ་པ་ག་རེ་ཡིན་པ། དེ་བྱས་ཏེ་སྤྱི་བཏང་སྤྱི་ཚོགས་ཀྱི་ནང་ལ་མངོན་པ་མི་གསལ་བའི་ཚུལ་གྱིས་ཡོད་པ་ཞིག་དེ་རེད་དེ། ཡིན་ནའི་དེ་ཆེད་དུ་མངགས་ནས་ཐ་སྙད་དང་བཅས་ཏེ་ནམ་རྒྱུན་བགྲོ་གླེང་བྱེད་ཡག་དང་བསམ་བློ་བཏང་ཡག་གི་རིམ་པའི་ནང་ལ་བཞག་ཡོད་མ་རེད། ཡིན་ནའི་༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་གིས་འདི་ཐོག་ལ་དམིགས་བསལ་གྱི་ཐུགས་དགོངས་བཞེས་ནས་ལྷ་ལྡན་སྨན་རྩིས་ཁང་ལ་གསར་འཛུགས་གནང་པའི་རྗེས་ལ་ཡ། བྱིས་པའི་འཕྲོད་བསྟེན་གྱི་སྐོར་བོད་ཀྱི་སྨན་གཞུང་ནང་ལ་ཡོད་པ་བྱས་ཏེ་ཟུར་དུ་བཏོན་ནས་དེབ་ཆུང་བཟོ་ཡག་དང་། དེ་བྱས་ཏེ་རྒྱ་ཁྱབ་རྫོང་གཞིས་ཁག་ལ་འགྲེམས་སྤེལ་གནང་ཡག་རྫོང་ཁག་སོ་སོ་ལ་དེ་ཕ་མ་ཡོངས་ལ་ཁྱབ་པ་བྱེད་དགོས་ཡག་གི་བཀའ་རྒྱ་གནང་ཡག་ལ་སོགས་པ་དེ་འདྲས་ཀྱི་མཛད་རིམ་བྱུང་ཤག་ང་ཚོ་འཛིན་སྐྱོང་ལ་ཡོད་པའི་སྐབས་ལ་དེ་ཚོ་བསྐྱར་གསོ་བྱེད་ཡག་དང་། ལྷག་པར་དུ་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལ་བོད་ཀྱི་གསོ་བ་རིག་པ་དང་རྒྱ་གར་གྱི་ཚེའི་རིག་བྱེད་གཉིས་ཆར་གྱི་ནང་ལ་ཕྲུ་གུ་སྦྲུམ་པའི་དུས། ཕྲུ་གུ་སྦྲུམ་པའི་ཚུལ། སྦྲུམ་མའི་འཕྲོད་བསྟེན། སྐྱེ་བའི་སྐབས་ཀྱི་འཕྲོད་བསྟེན། སྐྱེས་ཚར་ནས་བྱིས་པ་ཆུང་ངུའི་སྐབས་ཀྱི་འཕྲོད་བསྟེན་དེ་ཚོ་ཐོག་ལ་རིག་གཞུང་རྙིང་པའི་ནང་ལ་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལྟ་དེ་རིང་སང་ཉིན་ཕལ་ཆེར་བརྗེད་པའི་བཟོ་འདྲ་ཅིག་རེད་དེ་ཤག་བཀའ་ཤག་གི་བརྒྱུད་ནས་སྐབས་དེ་དུས་སྨན་རྩིས་ཁང་དང་འབྲེལ་བ་བྱས་ནས་དེ་ཚོ་བསྐྱར་ཅིག་གི་ཟུར་འདོན་བྱས་ཐུབ་ན་དགའ་མོ་རབ་བྱུང་བ་རེད། ཝཱ་ར་ཎ་སི་ལ་དེ་འདྲའི་འབད་རྩོལ་རབ་བྱས་པ་རེད། ཡིན་ནའི་ལས་དོན་གང་ཡང་མཐར་ཕྱིན་པ་ཅིག་དང་ལག་ལེན་འཁེལ་བ་ཅིག་བྱུང་ཐུབ་མ་སོང་། བྱིས་པའི་འཕྲོད་བསྟེན་སྐོར་དེ་སྔས་མ་དེ་ཡིན་ན་དེ་གསར་པ་ཡིན་ན་ཅིག་བསྐྱར་དུ་པར་སྐྲུན་རབ་གནང་བ་ཅིག་དྲན་གྱི་འདུག་དེ་མ་གཏོགས་པའི་གཞན་དམིགས་བསལ་གང་ཡང་བྱུང་ཡོད་མ་རེད། ད་ཡིན་ནའི་59འི་རྗེས་ལ་ང་ཚོ་སྐྱབས་བཅོལ་ལ་འབྱོར་བ་ནས་བཟུང་སྟེ་ ན་གཞོན་དེ་བྱས་ཏེ་མ་འོངས་བོད་ཀྱི་སོན་རྩ་ཡིན་ཟེར་ཡག་གི་ཐ་སྙད་ཅིག་ད་གང་གའི་ཁ་ལ་འཇགས་བསྡད་ཡོད་རེད། དེ་ཐ་སྙད་དེ་ཐོག་མ་མ་སུ་རི་ནས་བྱུང་བ་ཡོད། མ་སུ་རི་སློབ་གྲྭ་དང་པོ་དེ་ད་དེ་དུས་ན་གཞོན་བྱས་པ་མ་གཏོགས་ལོ་18 19 20བྱས་ཨ་ནི་ཁ་ཤས་30བྱས་པ་དེ་འདྲའི་བར་ཅིག་རེད་མ་གཏོགས་སྤུ་གུ་ཆུང་ཆུང་རང་ཡོད་མ་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སློབ་གྲྭ་དང་པོ་དེ་རེད། དེའི་དགུན་རྗེས་༸གོང་ས་༸སྐྱབས་མགོན་ཆེན་པོས་གནང་བའི་སྐབས་ལ་ཡ། ཕེབས་ལམ་གྱི་ཡར་འཛུལ་ས་གི་སྒོ་ཆུང་ཆུང་ཅིག་དགུན་རྗེས་ཞུ་ཡག་གི་ད་བརྡ་རྟགས་རེ་བཏང་ནས་འདུག་བཞག་ཡོད་ས་རེད། དེ་སྐྱབས་མགོན་རིན་པོ་ཆེ་ཕྱག་གཉིས་ཕྱག་གིས་ཟིན་བྱས་ཤུགས་ཆེན་པོའི་ཐོག་ནས་ཧབ་ཏུ་ག་ལ་པའི་ཕྱེ་གནང་སོང་། དེ་དུས་ཁོང་ཕྲེང་རིང་དང་ཀུན་བདེ་གླིང་ཁོང་ཚོ་ཡོད་པའི་སྐབས་རེད། སྐབས་དེ་དུས་ཀུན་བདེ་གླིང་ཡོད་འདུག་རྗེས་མ་རྫ་སར་བཞག་མཁན་དེ་དེ་གནས་ཚུལ་གསུང་གི་ཡོད། དེ་ནས་བྱས་ནས་སྐྱབས་བཅོལ་གྱི་གནས་བབ་ཀྱི་ནང་ལས། 59འི་ལོ་ཕྱེད་ཀ། 60འི་ལོ་ཆ་ཚང་། 61གི་ལོ་ཕྱེད་ཀ་ཟེར་ད་ལོ་གཉིས་ཙམ་ནང་ལ་ཡ། ང་རང་ཚོ་རང་གི་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་སློབ་གྲྭ་ཁག་གསུམ་དང་གཏན་འཇགས་སློབ་གྲྭ་ཁག་གསུམ་དང་། ཕྲུ་གུ་ཧ་ལམ་1500ས་མ་ཟིན་ཅིག་འགོ་འཛུགས་གནང་གྲུབ་པ་རེད། 61གི་ལོ་ལ་ལོ་མཇུག་དེ་རེད། ད་62འགོ་དེ་བ། དབུས་བོད་སློབ་འཛིན་ཚོགས་ཀྱིས་སློབ་གྲྭ་འགོ་འཛུགས་བྱས་པའི་སྐབས་ལ་ཡ། ང་རང་ཚོའི་ཕར་རྩིས་སྤྲད་ཆོག་ཆོག་གི་སློབ་གྲྭ་གསུམ་ཡོད་བཞིན་པ་རེད། སྐབས་དེ་དུས་དགེ་རྒན་ཚང་མ་ལ་དགེ་རྒན་འོས་སྦྱོང་དང་དེང་རབས་ཀྱི་བྱིས་པའི་སློབ་གསོའི་སྐོར་ལ་ཆེད་སྦྱོང་དང་ཟབ་སྦྱོང་ལ་སོགས་པ་གང་ཡང་མེད་མཁན་ཤ་སྟག་རེད། ཡིན་ནའི་རྩ་བའི་བོད་ཀྱི་རིག་གནས་ལ་ཡ་ཧ་ལམ་བྱང་ཆུབ་པ་རོ་ཤ་སྟག་རེད། སྐབས་དེ་དུས་ད་བོད་ཀྱི་རིག་གནས་ཀྱི་ཐོག་ལ་མཁས་པ་ཆེན་པོ་དེ་འདྲའི་མང་པོ་སློབ་གྲྭའི་དགེ་རྒན་ལ་ཕེབས་ཡོད་རེད། སློབ་དེབ་ཡོད་མ་རེད། རྩིས་ཆས་ཡོད་མ་རེད། གང་ཡོད་མ་རེད། ནག་པང་དང་དེ་འདྲའི་སྐད་ཡོད་མ་རེད། ནག་པང་ཁྱོན་ནས་མེད་ས་གི་ས་གནས་ཁ་ཤས་ལ་ཡ། ས་དེའི་སྒང་ནས་བྱེ་མ་བཀྲམ་བཞག་པ་ཅིག་བྱེ་མ་བླུགས་བཞག་པ་ཅིག་པ་དེ་དེ་བཟོས་ནས་དེ་སྒང་ལ་རི་མོ་བྲིས་ནས་ངོ་སྤྲོད་བྱེད་དགོས་དེ་འདྲའི་བྱུང་བ་རེད། ང་ཚོ་ཐོག་མར་སློབ་གྲྭར་འདུག་སྐབས་ལ་སློབ་དེབ་རྩོམ་སྒྲིག་ཚོགས་ཆུང་གཞི་ནས་ཚུགས་ཡག་རེད། དགེ་རྒན་སོ་སོའི་ཉིན་རེ་ཉིན་རེ་ནག་པང་གི་ཐོག་ལ་གང་བྲིས་པ་དེ་ཕྲུ་གུའི་འབྲི་དེབ་ཀྱི་ནང་ལ་བཤུས། ཨ་ནི་དེ་རྗེས་མ་རྒྱུགས་སྤྲོད་བཏང་དུས་སྐབས་ལ་སློབ་དེབ་ངོ་བོར་བྱས་ནས་དེའི་ནང་རྒྱུགས་སྤྲོད་བཏང་དགོས་པ་རེད། སྐབས་དེ་དུས་ཡང་སློབ་གསོའི་ལས་དོན་ཞེ་པོ་འཐུས་ཤོར་འགྲོ་ཡོད་མ་རེད། དེང་རབས་ཀྱི་བྱིས་པ་གསོ་སྐྱོང་གི་ལམ་སྲོལ་དང་། ཕྲུ་གུའི་བསམ་བློའི་གནས་སྟངས། Child Psychology ཟེར་ཡ་དེ་ཚོ་དང་། ཨ་ནི། Method of Teaching འོ་དེ་ཚོ་སྐད་ཆ་གང་ཡང་ཡོད་མ་རེད། དེ་ནི་གཞི་ནས་ང་རང་ཚོ་དགེ་རྒན་འོས་སྦྱོང་ཡང་གསར་ཚུགས་པ་རེད། དགེ་རྒན་འོས་སྦྱོང་རིམ་པ་གཉིས་ཚུགས་པ་རེད། མཐོ་རིམ་སློབ་གྲྭའི་དགེ་རྒན་ཚོའི་ཆེད་དུ། ཝཱ་ར་ཎ་སི། ཝཱ་ར་ཎ་སི་ལ་ཚུགས་ཡག་གི་མཐོ་རིམ་སློབ་གྲྭའི་དགེ་རྒན་ཆེད་དུ་དགེ་རྒན་འོས་སྦྱོང་རིམ་པ་གཅིག་དང་། གཞི་རིམ་སློབ་གྲྭ་ཁག་དགེ་རྒན་འོས་སྦྱོང་ཆེད་དུ་དགེ་རྒན་འོས་སྦྱོང་ཐེངས་གཉིས། རྡ་རམ་ས་ལ་ཡ། གཅིག་དེ་མ་སུ་རི་གནང་བ། གཅིག་རྡ་རམ་ས་ལ་གནང་བ། འདུག་བྱས་ནས་ཕྱིན་པ་རེད། སྤྱིར་བཏང་བོད་པའི་སྤྱི་ཚོགས་ཀྱི་ནང་ལ། 59འི་སྔོན་ལ་ཡ། གཞི་རིམ་སློབ་གྲྭ་ཟེར་ཡ་དེ་ཚོ་ནང་ལ། གཙོ་བོ་ཡི་གེ་འབྲི་ཀློག་སྦྱང་ཡ་བྱས། ཡིག་གཟུགས་སྦྱང་ཡ་བྱས། ཡིག་གཟུགས་སྦྱངས་པའི་རྗེས་ལ་བརྡ་སྤྲོད་ལ་སོགས་པ་དེ་ཚོ་དག་ཡིག་དང་སུམ་རྟགས་ཀྱི། དག་ཡིག་དང་སུམ་རྟགས་སྙན་ངག་གི་གཞུང་ལུགས་གང་ཡོད་པ་དེ་ཚོའི་ཐོག་ནས་སློབ་ཁྲིད་བྱེད་ཡ་ཅིག་མ་གཏོགས། ཟུར་དུ་སློབ་དེབ་ཟེར་ཡ་དང་སློབ་ཚན་ཟེར་ཡ་དེ་འདྲའི་གི་རྣམ་གཞག་གང་ཡང་མེད་པ་རེད། ཡིན་ནའི་རྒྱ་ནག་གུང་ཁྲན་མ་ཆགས་པའི་སྔོན་ལ་ཡ། གོ་མིན་ཏང་གི་སྐབས་ལ། རྒྱ་ནག་གི་ཡུལ་གྲུ་ཁ་ཤས་དང་རྒྱ་ནག་ཐག་ཉེ་བའི་བོད་ཡུལ་གྲུ་ཁ་ཤས་ཀྱི་ནང་ལ། འཛིན་གྲྭ་དབྱེ་བ་ཕྱེ་ཡ་དང་། ནག་པང་གི་གྲངས་བྲིས་ནས་སློབ་གསོ་བྱེད་ཡ། འཛིན་གྲྭ་དང་པོ་གཉིས་པ་གསུམ་པའི་སློབ་དེབ་ཡིན་ཟེར་ཡ་གི་དེབ་དེ་འདྲ་བཟོ་བྱ་དེ་འདྲ་བྱུང་ཚར་བཞག་ང་ཚོ་ཕྲུ་གུ་ཆུང་ཆུང་སྐབས་ལ་རྒྱ་མིས་བཏོན་པའི་བོད་ཡིག་ཐོག་ལ་སློབ་དེབ་དེ་འདྲའི་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་དེ་འདྲའི་སློབ་དེབ་དེ་འདྲའི་ངས་མཐོང་མྱོང་། ང་ཚོ་ཕ་ཡུལ་ལ་ཡོད་རེད། ཡིག་གཟུགས་དེ་ཚོ་ཡག་པོ་ཞེ་དྲག་ཡོད། པར་རྒྱག་བྱས་པ་དེ་འདྲས། དེ་ཚོའི་ནང་ལ་ཡོད་པའི་སྙན་ངག་ཆུང་ཆུང་དང་ཅིག་རི་མོ་རབ་དེ་ཚོ་ད་ལྟ་ངས་དྲན་བསྡད་ཀྱི་འདུག་སྔ་པོ་ཉལ་ཞིང་སྔ་པོ་ལངས། ཉལ་གཉིད་ནང་ན་ལྡང་ན་གཟུགས་པོ་བཟང་། ཟེར་ཡག་གི་བཟོ་འདྲ། ཞི་མི་དང་ཁྱི་གང་གི་ཐོག་ལ་ཕྱིན་ན། ཁམ་བུའི་མེ་ཏོག་བྲིས་ཀྱི་རེད། རྐང་པའི་རྗེས་དེ། བྱ་དེ་གང་གི་ནང་ཕྱིན་པ་ཡིན་ན། སྨྱུག་མ་གི་ལོ་མ་བྲིས་ཀྱི་རེད། དེ་འདྲའི་པར་རྒྱག་བཞག་པ་དེ་འདྲའི་ཡོང་གི་ཡོད། སྒྲུང་ཆུང་ཆུང་དེ་འདྲའི་མང་པོ་ཡོད་རེད། ཕལ་ཆེར་དེ་ཚོ་བཟོ་བའི་སྐབས་ལ་ཡ། འདི་བའི་དགེ་བཤེས་ཤེས་རབ་ལགས། རྒྱ་ནག་ལ་བཞུགས་པའི་སྐབས་དེ་བ་ཡིན་ས་རེད། ཡིན་ནའི་ང་ཚོ་ལ་དོ་སྣང་ཟེར་མཁན་ཡོད་མ་རེད། ཚོ་གསར་པ་ཞེ་པོ་ཅིག་རེད། ད་རྒྱ་གར་སླེབས་ནས་ང་ཚོ་གཞི་རིམ་སློབ་གྲྭ་ཚོ་ཚུགས། ཨ་ནི་གཅིག་གིས་ང་ཚོའི་སྐབས་དེ་དུས་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཚིག་གསར་པ་ཅིག་ད་ལྟ་ངས་གོང་དུ་ཞུས་པའི་ན་གཞོན་དེ་བྱས་ཏེ་མ་འོངས་བོད་ཀྱི་སོན་རྩ་ཡིན་ཟེར་ཡག་གི་ཚིག་དེ་གཅིག་རེད། ཚིག་གསར་པ་གཉིས་པ་དེ་ད་དེང་རབས་ཀྱི་ན་གཞོན་དེ་བྱས་ཏེ་འདབ་གཤོག་གཉིས་ལྡན་བཟོ་གི་ཡིན་ཟེར་ཅིག་ད་འདབ་གཤོག་གཉིས་ལྡན་བཟོ་གི་ཡིན་ཟེར་དུས་ག་ལ་ང་ཚོ་བོད་ནས་སློབ་སྦྱོང་བྱས་པ་དེ་ཚོ་འདབ་མ་གཅིག་མ་གཏོགས་མེད་རེད་མདོག་མདོག་རེད། ད་ང་ཚོ་འདབ་ཆགས་གྲས་རེད། འདབ་མ་ཁྱབ་རྒྱ་གྲས་རེད། ད་དེང་རབས་ཀྱི་སློབ་སྦྱོང་བྱེད་མཁན་བྱས་ཏེ་འདབ་གཤོག་གཉིས་ལྡན། ཨ་ནི་འཕུར་ན་འཕུར་ཆོག་ཆོག་འཕུར་འགྲོ་གི་འདུག་ག་སློབ་སྦྱོང་ཐོན་མ་ཐག་འཕུར་འགྲོ་ཡ་དེ་འདབ་གཤོག་གཉིས་ལྡན་ཟེར་བའི་རྟགས་རེད། ཡིན་ནའི་དུས་ཡུན་མང་པོ་ཅིག་གི་རིང་ལ་དེང་རབས་དང་མཐུན་པའི་བྱིས་པ་ཆུང་ཆུང་གི་རི་མོ་དང་ཚོན་གཞི་དང་མཉམ་དུ་ལ་ལྟ་ཀློག་བྱེད་ཡག་དང་། ཚིགས་བཅད་ཀྱི་ལམ་ནས་སློབ་སྦྱོང་བྱེད་ཡག་ད་ག་ནང་བཞིན་སྒྲུང་གི་བརྒྱུད་ནས་སློབ་སྦྱོང་བྱེད་ཡག་དེ་ཚོ་ང་ཚོ་བོད་པས་མ་ཤེས་པ་དེ་མ་རེད་དེ། དེ་ལག་ལེན་ལ་འཁེལ་བ་ཅིག་རྒྱུན་རིང་པོར་བྱུང་ཡོད་མ་རེད། ད་དེའི་སྟོང་ཆ་དེ་བཀང་མཁན་བར་ལམ་འབད་བརྩོན་ཅན་ཁ་ཤས་བྱུང་ཤག་དེ་ནང་ནས་ཁྱེད་རང་ཚོ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་དེ་འབུར་ཐོན་པ་གཅིག་རེད། ད་ལྟ་ངས་ནང་ལོགས་ལ་འགྲེམས་སྟོན་མཇལ་བའི་སྐབས་ལ་ཡ། སྒྲུང་དེབ་དེ་ཚོ་ནང་ལ་མིང་ལ་ཡ། དམངས་ཁྲོད་ཀྱི་སྒྲུང་ཟེར་ཡ་ཅིག་ད་དམངས་ཁྲོད་ཀྱི་སྒྲུང་ཟེར་ཡ་གི་ཚིག་དེ། རྒྱ་མི་ནས་ཁྱབ་ཡོང་བའི་ཚིག་ཅིག་རེད། ང་ཚོ་བོད་ལ་དང་པོ་59འི་སྔོན་ལ་51གི་རྗེས་ལ། རྒྱ་མི་མཉམ་དུ་ལོ་ཁ་ཤས་བསྡད་པའི་རིང་ལ་ཡ། རྒྱ་མིའི་རྩ་ནས་ཚིག་གསར་པ་མང་པོ་ང་ཚོའི་ཨམ་ཅོག་ནང་ལ་གོ་ནས་འཇགས་བསྡད་ཡོད་རེད། འོ་དེ་ཚོའི་སྐབས་ལ་ཡ། དམངས་གཙོ་ཟེར་ཡ་དེ་གཅིག་རེད། དམངས་ཁྲོད་ཟེར་ཡ་དེ་གཅིག་རེད། དམངས་ཁྲོད་ཀྱི་གླུ་གཞས་དང་དམངས་ཁྲོད་ཀྱི་སྒྲུང་ཟེར་བ་དེ་ཚོ་སྐབས་དེ་དུས་བྱུང་བསྡད་པའི་དྲན། ད་ཁྱེད་རང་ཚོས་ཕལ་ཆེར་དེ་དུས་ལྷ་ས་ཡོད་མཁན་འདི་ནང་ཕལ་ཆེར་ཡོད་ས་མ་རེད། 52ནས་59འི་བར་དུ་ལྷ་སའི་གྲོང་ཁྱེར་གྱི་ནང་ལ་ཉི་མ་རེ་རེ་ཆུ་ཚོད་གསུམ་གསུམ་ལ་ཡ་སྐད་ཅོར་ཤུགས་བརྒྱབ་ནས་དེ་སྐད་ཆ་དེ་ཉན་དགོས་རེད། གྲོང་ཁྱེར་ལྷ་སའི་སྐུད་ཡོད་རྒྱང་བསྒྲགས་རླུང་འཕྲིན་ལས་ཁུངས་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད་ཟེར་ནས་གཞས་བཏང་གི་རེད། དེ་ནས་གསར་འགྱུར་མང་པོ་ཞིག་བཤད་ཀྱི་རེད། གྲོང་ཁྱེར་ལྷ་ས་ཟེར་ཡ་དེ་ལྷ་ས་རང་བྱས། སྐུད་ཡོད་ཟེར་དུས་ག་ལ་སྐུད་པ་ཡོད་པའི་རྒྱང་བསྒྲགས་རླུང་འཕྲིན་ལས་ཁུངས། ཁང་པ་གང་གའི་སྒང་ལ་ཡ་གློག་སྐུད་འདུག་ཁྲིད་བྱས་རྒྱང་བསྒྲགས་ཀྱི་དེ་ཁ་ཆེན་པོ་དེ་བཙུགས་ནས། པའི་ཤག་ནང་ཤག་ཁོས་རྒྱང་བསྒྲགས་ཁྲིད་དེ་པ་ཁེལ་ནས་ཤག་ནང་ལ་སྐད་བཤད་དུས་ག་ལས་མ་གོ་བ་དེ་འདྲ་བྱེད་ཡག་གི་སྐད་ཆ་འཇམ་དེ་འདྲ། ད་དེ་དུས་སྐད་ཀྱི་འབག་བཙོག་ཡོང་གི་འདུག་ཆུང་རུ་བཏང་དགོས་རེད་ཟེར་ལབ་ནུས་མཁན་སུ་ཡོད་མ་རེད་པ། བྱས་ཙང་དབང་ཆ་ཆ་ཚང་ཡོད་པའི་ང་ཕོད་ངག་འཇིགས་མེད་ཟེར་ཡ་དེ་ཚོ་དེ་ནས་འགོ་ནས་སྦྱངས་བསྡད་པ་རེད། དོན་ཚན་17སྐོར་དེ་ཚོ་ཡང་ནས་ཡང་དུ་བཤད་ཀྱི་རེད། བྱས་ཙང་དེ་ལ་ཡང་ང་ཕོད་ངག་འཇིགས་མེད་ཀྱི་མིང་སྨོས་པའི་སྐབས་ལ་ཡ་དབང་ཆ་ཆ་ཚང་ཡོད་པའི་ང་ཕོད་ངག་མེད། དེ་ང་ཚོས་ཧ་གོ་མེད། རྗེས་མ་བྱེད་དུས་སྐབས་ལ་རྒྱལ་སྤྱིའི་ནང་ལ་དོན་ཚན་17དེ་གནོན་ཤུགས་འོག་ལ་བཞག་པ་མ་གཏོགས། ང་ཕོད་དང་མཉམ་དུ་ཡོད་པའི་སྐུ་ཚབ་ཚོགས་པ་དེ་ལ་ཡ་གྲོས་མཐུན་བཞག་ཡག་གི་དབང་ཚད་ཡོད་མ་རེད་ཟེར་ཏེ་རྒྱལ་སྤྱི་ནང་སྐྱོན་བརྗོད་ཆེན་པོ་བྱུང་འདུག་བ། དེའི་དབང་གིས་ཡིན་པ་འདྲ། བྱས་ཙང་ཁོ་ཚོས་ག་དུས་ཡིན་ནའི་དབང་ཆ་ཆ་ཚང་ཡོད་པའི་ང་ཕོད་ངག་འཇིགས་མེད། གསང་ཕུ་བསྟན་འཛིན་དོན་གྲུབ། ཅི་ཞིག་མ་མ་ཀོ་བ་དེ་མི་གང་ག་དེ་དུས་ཁ་ལ་གཅོད་ཡ་ཡོད་པ་དེ་ཆགས་བསྡད་པ་རེད། འོ་དེ་ཚོའི་ནང་ནས་སྐད་གསར་པ་མང་པོ་ཅིག་གིས་མི་བཟོད་སྲུང་སྐར་ཟེར་ཡག་གི་སུ་རབ་དང་ད་ལྟ་ངས་གོང་ཞུས་པ་ཅིག་རེད། འོ་དེ་དུས་ག་ལ་དམངས་ཁྲོད་ཀྱི་སྒྲུང་ཟེར་ཡག་དེ་ཡོད་རེད། ད་དེ་ཕལ་ཆེར་དབྱིན་ཇིའི་སྐད་ལ་ཡ་ཕོག་ལོར་ཟེར་ཡག་དེ་ནས་རྒྱ་སྐད་ལ་བསྒྱུར། དེ་ནས་བོད་སྐད་ལ་བསྒྱུར་ཡོང་བ་ཡིན་པ་འདྲ། སྤྱིར་བཏང་སྒྲུང་ཟེར་ཡག་དེ་བོད་ཀྱི་ཚིག་རྙིང་པ་ཅིག་རེད། བོད་ཀྱི་ཚིག་རྙིང་པ་ཅིག་ཡིན་པ་གང་ཞིག་ལ་བེད་སྤྱོད་གཏོང་སྟངས་དེ་བོད་ཀྱི་ས་ཁུལ་མི་འདྲ་བ་ལ་ཡ་བེད་སྤྱོད་གཏོང་སྟངས་ཕྲན་བུ་མི་འདྲ་བ་ཁ་ཤས་ཡོད་རེད། ཡིན་ནའི་གནའ་རབས་ནས་སྒྲུང་ཟེར་ཡ་དེ་བོད་པས་གལ་ཆེན་པོ་བརྩི་ཡ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་འདུག་བ། བོད་ལ་སངས་རྒྱས་ཀྱི་བསྟན་པ་མ་དར་སྔོན་ལ་ཡ་ཆབ་སྲིད་སྒྲུང་ལྡེའུ་བོན་གསུམ་གྱིས་བསྐྱོན་པ་རེད། བྱས་ནས་ད་བྱུང་རབས་ཁ་ཤས་ནང་ལ་དེ་འདྲ་བྲིས་ཡོད་རེད། ཕལ་ཆེར་བྱུང་རབས་ཙམ་མ་ཟད་པའི་བཀའ་འབུམ་དེ་ཚོ་ནང་ལས་མ་ཎི་བཀའ་འབུམ་ཟེར་བ་དེ་འདྲ་ནང་ལ་ཕལ་ཆེར་ཡོད་རེད་བསམ་འདུག་བྱས་ན་སྒྲུང་ཟེར་ཡ་དེ་ལེགས་སྦྱར་སྐད་ནས་ཚུར་བསྒྱུར་བའི་ནང་བྱས་པ་ཡིན་ན། རྟོགས་པ་བརྗོད་པ་ཟེར་ཡག་གི་བཟོ་འདྲ་ཅིག་ཡིན་ས་རེད། ཡིན་ནའི་བོད་ཀྱི་ཡུལ་ལུང་ཁ་ཤས་ནང་ལ་སྒྲུང་ཟེར་ཡ་དེ་གེ་སར་གྱི་སྒྲུང་གཅིག་པོ་ལ་མ་གཏོགས། གཏམ་རྒྱུད་ཡོད་ཚད་ལ་སྒྲུང་ཟེར་ལབ་གི་མ་རེད། གེ་སར་དེ་ལ་སྒྲུང་བྱས། དེ་ནས་རོ་དངོས་གྲུབ་རྡོ་རྗེ་གི་སྒྲུང་དེ་ཚོ་ལས་རོ་སྒྲུང་ཟེར་བྱས་ནས་ཡང་དེ་ཡིག་ཆ་ནང་ལས་དེ་ཚོ་བཀོད་རེད། གཞན་ནམ་རྒྱུན་ངག་སྐད་ཀྱི་ནང་ལ་གནའ་གཏམ་ཟེར་ལབ་ཀྱི་རེད། བཤད་པའི་སྐབས་ལ་ཡང་གནའ་སྔ་མོ་སྔ་མོ་ཟེར་ཡ་དེ་འགོ་དང་པོ་དེ་ལབ་ཀྱི་རེད། གནའ་སྔ་མོ་སྔ་མོ་རྒྱལ་པོ་ཅིག་ཡོད་རེད་ཟེར་སོར་ཅིག་དེ་སོར་དེར་གནའ་གཏམ་ཟེར་ཡ་བཤད། ཡིན་ནའི་གེ་སར་གྱིས་ཉེ་བར་བརྐོས་པའི་སྒྲུང་ཟེར་བ་རེད་པ། ད་ཉེ་བར་བརྐོས་པའི་སྒྲུང་ཟེར་ཡ་དེ་ཨུ་པ་ནྱཱས། དབྱིན་ཇི་ནང་ལ་ནོ་ཝེལ་ཟེར་ཡ་དེ། ནོ་ཝེལ་ཟེར་གྱི་རེད། ཕིག་ཤིན་ཟེར་ལབ་ཀྱི་འདུག་བ། འོ་དེ་ཚོའི་རིགས་དེ་བོད་ཀྱི་ངག་གི་རང་བཞིན་གྱི་ནང་ལ་ཞེ་དྲག་གི་ཕྱུག་པོ་རེད། ད་དེ་ཚོ་གལ་ཆེན་པོ་གཅིག་ལ་བརྩིས་གནང་ཡོད་པ་དེ། ང་ཚོའི་ད་ལྟའི་བྱུང་རབས་ལ་ཕྱི་མིག་བལྟས་པའི་སྐབས་ལ་ཡང་ཏན་ཏན་ཤེས་ཐུབ་ཡ་ཅིག་རེད། ལྷག་པར་དུ་ཡང་མང་ཚོགས་ཀྱི་རྒྱུན་སྤྱོད་ཀྱི་ནང་ལ་ཡོད་པའི་གནའ་གཏམ་སྒྲུང་གཏམ་དེ་བྱས་ཏེ། ལུང་པ་ཕན་ཚུན་འབྲེལ་བ་ཁྱོན་ནས་མེད་པ་ཡིན་ན་ཡང་འདྲ་པོ་འདྲ་པོ་དེ་འདྲ་ཞེ་དྲག་ཡོད་རེད། དེ་ཚོ་འདྲ་པོ་ཡོང་ཡ་དེ། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་སའི་གོ་ལ་འདིའི་ཐོག་ལ་མི་དུང་ཕྱུར་70ལྷག་ཙམ་ཡོད་པ་དེ་ནང་དོན་གཅིག་པ་རེད་ཟེར་ནས་གསུང་གི་འདུག་ཨང་། The oneness of humanities། ད་དེ་རྒྱུ་མཚན་མང་པོ་ཅིག་ཐོག་ནས་མཐོང་ཡ་ཡོད་རེད། བྱས་ན་ལྷག་པར་དུ་སྒྲུང་གཏམ་དེ་ཚོར་བལྟས་པ་ཡིན་ན། གནའ་བོའི་སྒྲུང་གཏམ་དེ་བཅས་དེ། བྱུང་ས་ལུང་པ་རྦད་དེ་ཁ་ཁ་རེད། ཕན་ཚུན་འབྲེལ་བ་ཡོད་མ་རེད། གཅིག་གཅིག་ལ་དེ་ཡོད་མ་རེད། དེ་འདྲ་པོ་འདྲ་པོ་དེ་འདྲ་ཞེ་དྲག་ཡོད་རེད། ད་ཁ་ཤས་ནི་རྒྱ་གར་ནས་བསྒྱུར་བཞག་པའི་ཡོད་རེད་བ། དཔེར་ན་དུས་ཕྱིས་ཀྱི་བརྒྱ་ཕྲག་ཁ་ཤས་ནང་ལ་བྱུང་བའི། འདས་མ་ཐག་པའི་བརྒྱ་ཕྲག་ཁ་ཤས་ནང་ལ་བྱུང་བའི་སྒྲུང་དེ་ཚོར་བལྟས་པ་ཡིན་ནའི། འདྲ་པོ་འདྲ་པོ་ཞེ་དྲག་རེད། འདྲ་པོ་འདྲ་པོ་མང་པོ་ཡོད་རེད། ནུབ་ཕྱོགས་པ་ཉམས་ཞིབ་པ་བྱེད་མཁན་ཅིག་བྱས་པ་ཡིན་ན། ཕར་ཤུགས་སྣོན་ཐེབས་པ་རེད། ཚུར་ཤུགས་སྣོན་ཐེབས་པ་རེད་ཟེར་ངེས་པར་དུ་ལབ་ཀྱི་རེད། ཤན་ཞུགས་པ་རེད། ཤུགས་སྣོན་ཐེབས་པ་རེད། དེ་ང་ཚོ་བོད་པའི་ལྟ་སྟངས་ལ་ཡ། ཡིན་གཅིག་མིན་གཅིག་ཕན་ཚུན་ཤུགས་སྣོན་ཐེབས་དགོས་ཡ་དང་། ཨིན་ཕུ་ལུ་ཨེན་སི་བྱེད་དགོས་ཡ་གི་ངེས་པ་གང་ཡང་ཡོད་མ་རེད། དཔེར་ན། ད་ལྟ་ངས་ཞུས་པའི་འདས་པའི་ལོ་བརྒྱ་ཕྲག་ཁ་ཤས་ཀྱི་ནང་བྱུང་བའི་སྒྲུང་དེབ་ནང་ལ། རྒྱ་གར་ནང་ལ་ཡང་རྒྱལ་པོ་དང་བློན་པོའི་སྒྲུང་མང་པོ་ཡོད་རེད། ཨཀ་བར་བི་བར་ཟེར་ཡག་གི་ཚུར་རབས་དང་། ཀྲི་ཤན་རཱ་གི་ཏེ་ནཱ་ལི་རཱམ་ཟེར་ཡག་གི་ཚུར་རབས་དང་། འོ་ད་དེ་འདྲས་ཀྱི་ཇི་ཇི་ཤཱ་སྟྲི་ཟེར་ཡག་ཚུར་རབས། རྒྱལ་པོ་གཅིག་དང་བློན་པོ་གཅིག་གི་བར་གྱི་སྒྲུང་། དེ་ནང་བཞིན་ང་རང་ཚོའི་བོད་ལ་ཡང་། རྒྱལ་བ་ལྔ་པ་དང་བྲག་འགོ་རབ་འབྱམས་པ་ཟེར། རྒྱལ་བ་ལྔ་པ་དང་བྲག་འགོ་རབ་འབྱམས་པའི་སྒྲུང་དེ་ཚོ་ཨཀ་བར་བི་བར་དང་འདྲ་པོ་ཞེ་དྲག་རེད། དེ་ནང་བཞིན་སྔོན་གྱི་རྒྱལ་བློན་ཚོའི་བར་ལ། བློན་པོ་མགར་དང་ཆོས་རྒྱལ་གྱི་བར་གྱི་སྒྲུང་དང་། ད་སྤྱིར་བཏང་ན་བྱུང་རབས་རང་རེད། ཡང་དེ་ཚོ་ནང་ལ་ཁ་ཤས་ཁ་ཤས་སྐྱེ་བ་བླང་ཡ་ཚུར་རབས། དེ་འདྲའི་མང་པོ་ཡོད་བསྡད་པ་ཅིག་རེད། བྱས་ཙང་དེ་ཚོ་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྤྱི་ཚོགས་ཀྱི་ཡུལ་གྱི་གོམས་པའི་གཤིས་ལུགས་དང་། སྤྱི་ཚོགས་ཀྱི་རྒྱུན་སྤྱོད། ལྷག་པར་དུ་སྤྱི་ཚོགས་ཀྱི་བསམ་པའི་འཁྱེར་སོ། སྤྱིར་བཏང་ང་ཚོ་འདུག་བལྟས་པའི་སྐབས་ལ་ཡ། བསམ་པའི་འཁྱེར་སོ་དེ། གང་ཟག་བྱེ་བྲག་པ་ཚོས་སྒེར་ཁོ་ན་གཅིག་མ་གཏོགས། དེ་ལ་ཡང་སྤྱི་ཚོགས་ཀྱི་བསམ་ཚུལ་དང་། ཡོངས་ཁྱབ་ཀྱི་བསམ་ཚུལ་ཡོད་པའི་སྣང་བ་ཞིག་ང་ཚོ་བོད་པའི་གཞི་རིམ་གྱི་སྤྱི་ཚོགས་ནང་ཕལ་ཆེར་སྔས་མ་ཡིན་ན་ཡོད་མ་རེད། ད་ལྟ་ཡོད་མེད་མི་ཤེས། ད་དེ་རིང་སང་ཉིན་social consciousness, universal consciousness ཟེར་ཡ་ལ་སོགས་པ། ཡོངས་ཁྱབ་ཀྱི་བསམ་སྤྱོད་ཀྱི་གནས་སྟངས་མང་པོ་ཤེས་དགོས་རེད་པ། དེ་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་ཡོད་བསྡད་པ་ཞིག་རེད། ལྷག་པར་དུ་ནང་པའི་སེམས་ཙམ་པའི་གཞུང་དང་བསྟུན་ནས་བཤད་པ་ཡིན་ན། བག་ཆགས་རྟེན་འབྱུང་གི་གནས་ཚུལ་བཤད་དུས་སྐབས་ལ། ཡོངས་ཁྱབ་ཀྱི་བསམ་ཚུལ་ཡོང་ཡ་དེ་འགོག་ཏུ་མེད་པ་ཞིག་རེད། དེ་འདྲ་ཡིན་ཙང་། ཤེས་ཡོན་སློབ་སྦྱོང་གི་ལས་རིམ་གྱི་ནང་ལ། ཤེས་ཡོན་སློབ་གསོ་སྤྲོད་པའི་ལས་རིམ་གྱི་ནང་ལ། ད་སྔ་མོའི་སྐད་ནང་ལབ་པ་ཡིན་ན། བསླབ་པའི་ལས་རིམ་གྱི་ནང་ལ། བྱུང་བ་དང་། རྟོགས་པ་བརྗོད་པ་དང་། ད་ནང་བཞིན་ཉེ་བར་བཀོད་པ། དེ་ཚོ་ཚང་མ་ལ་ཐབས་ལམ་ལ་ཡ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། སྒྲུང་དེ་བྱས་ཏེ་དཔེ་ཡི་ངོ་བོ་ལ་སྟོན་པ་བྱས་ཡོད་རེད། ཡང་བསླབ་བྱ་རང་གི་ངོ་བོ་ལ་སྟོན་པ་བྱས་ཡོད་རེད། གཏིང་ཟབ་པོའི་གཞུང་ལུགས་ཀྱི་ནང་ལོགས་ལས་སྒྲུང་གི་རིགས་དེ། ཉེ་བར་བཀོད་པའི་སྒྲུང་དང་སྤྱིར་བཏང་གི་སྒྲུང་གི་རིགས་དེ་མང་པོ་བེད་སྤྱོད་གནང་ཡོད་རེད། གུང་ཐང་བསྟན་པའི་སྒྲོན་མེའི་ཉམས་མྱོང་རྒན་པོ་འབེལ་གཏམ་ཟེར་ཡ་ཅིག་ཡོད་རེད། ཅི་བྱས་ན་མང་པོས་གཟིགས་མྱོང་ཡོད་སྲིད་ཀྱི་རེད། ཉམས་མྱོང་རྒན་པོ་འབེལ་གཏམ་ཟེར་ཡ་དེ། མི་ན་གཞོན་དར་མ་ཅིག་དང་། རྒན་གོག་སྐྱོ་པོ་ཅིག་མཉམ་དུ་ཕར་ཚུར་སྐད་ཆ་བཤད་པའི་བགྲོ་གླེང་གི་སྒྲུང་གི་བཟོ་འདྲ་ཅིག་རེད། དེ་ལྟ་བུ་ཡིན་ན། ཟླ་བ་གྲགས་པས་མཛད་པའི་ བརྒྱ་པའི་འགྲེལ་པའི་ནང་ལ། རྒན་གཞོན་གྱི་གནས་བབ་ཀྱི་ཐོག་ནས། ཆོས་དང་སྤྱི་ཚོགས། ཆབ་སྲིད་ཚང་མའི་ཐོག་ལ་ཡང་འབྲེལ་བ་ཡོད་པའི་གནས་སྟངས་ཅིག་གསུངས་པ་དེའི་དགོངས་འགྲེལ་གྱི་ཚུལ་དུ་བརྩམས་པ་ཞིག་རེད། སངས་རྒྱས་རང་གི་མདོའི་ནང་ལོགས་ལ་ཡང་བྱུང་བ་དང་སྒྲུང་གཏམ་གྱི་རིགས་དེ་མང་པོ་གསུངས་པ་རེད། ག་ཚོད་འགྲོ་འགྲོ་ཅིག་ཡོད་རེད། བྱས་ཙང་བར་ལམ་ཅིག་ལ་ཡ། ངས་ཤེས་རིག་ལས་ཁུངས་ཀྱིས་མཚོན་པའི། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་མཚོན་པའི་སློབ་གསོ་དང་བྱིས་པའི་སྒྲུང་དེབ་ལ་སོགས་པ་དེ་ཚོ་ཕྱག་ལས་གནང་མཁན་མང་པོ་ཅིག་གིས་དཔེ་དེབ་གསར་པ་བཏོན་པ་དེ་འདྲའི་སྐབས་རེ་སྐབས་རེ་མཇལ་སོང་། དེ་ཀློག་ད་ཇི་ཟབ་ཏུ་ཀློག་ཐུབ་མི་འདུག་དེ་ཚོ་མང་ཆེ་བ་ཅིག་གིས་ནུབ་ཕྱོགས་པས་བརྩམས་པའི་སྒྲུང་དེབ་དེ་བྱས་ཏེ། བོད་སྐད་ལ་བསྒྱུར་བ་ཤ་སྟག་རེད། ཤ་སྟག་བྱས་པ་མ་བྱུང་མང་ཆེ་བ་རེད། དེ་འདྲ་རེ་མཐོང་སོང་། བོད་པའི་རང་གི་གཞུང་ལུགས་དང་འབྲེལ་བའི་སྒྲུང་དང་། ད་ག་ནང་བཞིན་མང་ཚོགས་ཀྱི་ངག་རྒྱུན་ལ་ཡོད་པའི་སྒྲུང་། དེ་འདྲ་ང་ཚོ་ཡིག་ཐོག་ལ་བཀོད་མཁན་ཡོད་ད་ཡོད་རྒྱུ་རེད། ངས་མཇལ་བ་ཉུང་ཉུང་ཡིན། བྱས་ད་རིང་འདིའི་ནང་ལོགས་ལ་ཁྱེད་རང་ཚོས་སྒྲུང་དེབ་ལ་བལྟས་པའི་སྐབས་ལ་ཡ། རོ་སྒྲུང་དང་། ཨ་ཁུ་སྟོན་པའི་སྒྲུང་དང་། འོ་དེ་འདྲ་མང་པོ་འདུག་བ། དམངས་ཁྲོད་ཀྱི་སྒྲུང་ཟེར་ཡ་དེ་ནང་ན། དེ་ངས་གལ་ཆེན་པོ་ཞིག་བརྩི་གི་ཡོད། སྒྲུང་གལ་ཆེན་པོ་ཡིན་པ་ནང་བཞིན། སྒྲུང་དེ་སྤྱི་ཚོགས་ག་འདྲ་ཅིག་ནང་ནས་ཐོག་མར་བྱུང་བ་དེ་གལ་ཆེན་པོ་རེད། ད་ལྟ་ངས་ཞུས་པ་དེ་སྒྲུང་གི་སྤྱི་ཚོགས་ཀྱི་ཡུལ་གྱི་ཀུན་པའི་གཤིས་ལུགས་དང་བསམ་སྤྱོད་མཚོན་གྱི་ཡོད་རེད། ལབ་དུས་སྐབས་ལ། སྒྲུང་གི་ནང་ལ་ཕར་ཚུར་སྐད་ཆ་བཤད་པའི་ཚིག་བརྗོད་རབ་ཅིག་ཡིན་པ་ཡིན་ན་ཡང་། སྐབས་དེ་དང་དེའི་མིའི་སྐད་ཆ་བཤད་སྟངས་དང་སྐབས་དེ་དང་དེའི་མིའི་བསམ་བློ་གཏོང་སྟངས་དེ་ད་རང་བྲིས་དགོས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་བོད་པའི་ངག་གི་རང་བཞིན་གྱི་ནང་ལ་སྒྲུང་འབེལ་པོ་ཡོད་པ་ནང་བཞིན། ཕལ་ཆེར་སྐད་ཡིག་གཞན་དག་ངག་གི་རང་བཞིན་ནང་དེ་ག་ཚོད་འབེལ་པོ་ཡོད་མ་རེད་བསམ་འདུག་དཔེར་ན་ང་ཚོ་བོད་པའི་ནམ་རྒྱུན་ཁ་རྒྱུན་ལ་ཡོད་པའི་སྒྲུང་རིགས་ནང་སྒྲུང་རིགས་ལ་ཆ་བཞག་པ་ཡིན་ན་ཨ་ཁུ་སྟོན་པ་ལ་བརྟེན་པའི་སྒྲུང་མང་པོ་ཡོད་རེད། ད་ནང་བཞིན་རོ་དངོས་གྲུབ་རྡོ་རྗེ། སྤྱིར་བཏང་རྒྱ་གར་ནས་བསྒྱུར་བའི་རོ་སྒྲུང་ཙམ་མ་ཟད་པའི་རོ་དངོས་གྲུབ་རྡོ་རྗེ་སྒྲུང་དང་འབྲེལ་ནས་བོད་རང་ལ་ཡང་གསར་དུ་རྩོམ་བཞག་པའི་རོ་སྒྲུང་ཞེ་དྲག་མང་པོ་རེད། དེ་ནས་བོད་རང་གི་གྲགས་ཆེ་བའི་བསྟན་བཅོས་དག་ཆ་མཚོན་པ་ཡིན་ན། ས་སྐྱ་ལེགས་བཤད་ཀྱི་འགྲེལ་པ། དགེ་ལྡན་ལེགས་བཤད་ཀྱི་འགྲེལ་པ། ད་ནང་བཞིན་ལུགས་ཀྱི་བསྟན་བཅོས་ས་གཞི་སྐྱོང་བའི་རྒྱན་ལ་སོགས་པའི་འགྲེལ་པ་དེ་ཚོ་ནང་ལོགས་ལ་སྒྲུང་གི་དཔེ་ཁེངས་བསྡད་ཡོད་རེད། དེ་ཚོ་ཚང་མ་ལ་གང་ག་བོད་པའི་སྒྲུང་དེ་ཅག་མ་རེད། རྒྱ་གར་གྱི་སྒྲུང་དང་བོད་པའི་སྒྲུང་། ད་རྒྱ་གར་དང་བོད་པའི་སྒྲུང་མང་ཆེ་བ་རེད་ཅེས་རེད། དེ་ནས་མདོ་རང་ནས་བྱུང་བའི་སྒྲུང་དེ་ཚོ་ཆ་མཚོན་པ་ཡིན་ན། འདུལ་བ་ལུང་གཞི་གི་ནང་ལ། དགེ་སློང་གི་ཁྲིམས་153་དང་། དགེ་ཚུལ་དགེ་སློང་མའི་ཁྲིམས་300་ལྷག་ཡོད་པ་དེ་ཚོ་ཚང་མའི་གླེང་གཞི་དེ་ནང་ལ། གླེང་གཞི་རེ་རེ་ལས་ཧ་ལམ་སྒྲུང་རེ་རེ་མེད་པ་རབ་ཞིག་རེད། སངས་རྒྱས་ཀྱི་གསུང་རང་ནང་ཆ་བཞག་པ་ཡིན་ན། མདོ་སྡེ་ལས་བྱ་བ། མངོན་པར་འབྱུང་བའི་མདོ། རྒྱ་ཆེར་རོལ་པའི་མདོ། དེ་ཚོ་ཚང་མ་ལ་མང་ཆེ་བ་གི་སྒྲུང་རེ་ཞིག་རེད། འདུལ་བ་ལས་གཞན་པའི། དེ་ཚོ་ད་གཞུང་ཆེན་མོ་པོ་ཏི་མང་པོ་ཀློག་མ་ཐུབ་པ་ཡིན་ནའི། འདུལ་བ་ལྟ་བུར་ཆ་མཚོན་པ་ཡིན་ན། ཀུན་མཁྱེན་བུ་སྟོན་གྱིས་མཛད་པའི་འདུལ་བའི་གླེང་འབུམ་པོ་ཏི་གཅིག་ནང་ལ་ཡོད་རེད། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་མཛད་པའི་འདུལ་བའི་གླེང་འབུམ་ཡང་པོད་གཅིག་གི་ནང་ལ་ཡོད་རེད། ད་འདུལ་བའི་ལུང་བཞི། ལུང་སྡེ་བཞི་ནང་ལ་ཡོད་པའི་སྒྲུང་ཡོངས་རྫོགས་དེ་གླེང་འབུམ་ནང་ཚུར་རུག་རུག་བྱས་ནས་ཡོད་རེད། གཟིགས་ཆོག་ཆོག་རབ་ཅིག་རེད། དེ་ནས་ལས་དང་ལས་ཀྱི་རྣམ་གཞག་བསྟན་པའི་ད་སྒྲུང་ལས་བྱ་བ་ལ་སོགས་པ་དེ་འདྲའི་ཞེ་དྲག་མང་པོ་རེད། ད་བསྟན་བཅོས་ལ་ཆ་མཚོན་པ་ཡིན་ན། སྐྱེས་པའི་རབས་ཀྱི་སྡེ་དང་། དེ་དང་མཚུངས་པའི་ལུགས་ཀྱི་བསྟན་བཅོས་མང་ཆེ་བ་ཅིག་གི་ནང་ན་སྒྲུང་གང་དེ་ཡོད་རེད། བྱས་ཙང་མ་འོངས་པ་ལ་ཡ་བོད་ཀྱི་དམངས་ཁྲོད་ཀྱི་སྒྲུང་ག་ཚོད་མང་མང་ང་རང་ཚོས་བེད་སྤྱོད་བཏང་ཐུབ་པ་ཡིན་ན། ཏན་ཏན་དེ་ལ་གནད་འགག་ཅིག་ཡོད་རེད་བསམ་ངས་དྲན་གྱི་ཡོད། ནུབ་ཕྱོགས་པའི་སྒྲུང་ལྟ་ཆོག་གི་མ་རེད་དེ། ལབ་གི་ཡོད་མ་རེད་དེ། ནུབ་ཕྱོགས་པའི་སྒྲུང་དེ་སྤྱིར་བཏང་ནས་ནུབ་ཕྱོགས་པའི་སྒྲུང་རེད། དེ་ནང་ལ་མང་པོ་ཞེ་པོ་ཅིག་གིས་མེ་ཀོ་ལི་གིས་ནུབ་ཕྱོགས་པའི་ངག་གི་རང་བཞིན་ཤིང་སྒམ་གང་དང་། ཤར་ཕྱོགས་པའི་ངག་གི་རང་བཞིན་ཡོངས་རྫོགས་བསྡུས་པ་གཉིས་པོ་དེ་རིན་ཐང་ཆེ་ཆུང་གཅིག་པ་རེད་ཟེར་ནས་ལབ་ཡག་གི་རྒྱབ་ལོགས་ལ། ཁོ་རང་ཚོའི་ཐུན་མོང་མ་ཡིན་པའི་དམིགས་ཡུལ་དང་ཚོད་དཔག་ཅིག་ཡོད་རེད། དེ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་མེ་ཀོ་ལི་ངས་ག་དུས་ཡིན་ནའི་དྲན་གསོ་བཏང་དགོས་ཡ་དེ་ག་རེ་རེད་ཟེར་ན། 1830་གྲངས་ནས་ 1989 90འི་བར་ལ། ལོ་80 90ཅིག་རིང་ལ་རྒྱ་གར་གྱི་རིག་གཞུང་ག་འདྲས་བྱས་ནས་རྩ་མེད་བཏང་དེ་ང་ཚོའི་མདུན་ལ་ངེས་པར་དུ་ང་ཚོ་དོ་སྣང་བྱེད་དགོས་ཡག་གི་འདས་པའི་བྱུང་བ་ཅིག་ཆགས་བསྡད་ཡོད་རེད། མེ་ཀོ་ལི་གི་འཆར་གཞི་དང་དམིགས་ཡུལ་གཅིག་མཚུངས་ཡིན་པ་གང་ཞིག་ལ། ཐབས་ལམ་དེ་ལས་ཀྱང་དྲག་རྩུབ་ཆེ་བ་དེ་ད་ལྟ་བོད་ཀྱི་ནང་ལ་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་ད་ལྟ་བོད་ཀྱི་ནང་ལ་ལོ་60 70ཅིག་ཕྱིན་པ་རེད། དེ་དུས་ཡུན་རིང་པོ་རེད། མེ་ཀོ་ལི་གི་དུས་ཚོད་དང་ཕལ་ཆེར་འདྲ་མཉམ་འདྲ་མཉམ་རེ་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་རིགས་ལ་ཡ་ཕ་རོལ་པོའི་ཀུན་སློང་དང་བསམ་སྦྱོར་གྱི་གནས་བབ་དེ་གོ་རྟོགས་གཏིང་ཟབ་ཡོང་ཡག་དང་། འདས་པའི་དུས་ལ་ཡ་རྒྱ་གར་ནང་ལ་ག་འདྲས་བྱུང་འདུག 1830 གྲངས་ནས་འགོ་བཙུགས་བྱས། གྷན་དྷིས་1909ལ་ཡ་བརྩམས་པའི་ཧིན་དི་སྭ་རཱཇ་ནང་བལྟས་པ་ཡིན་ན། དེ་དུས་རྒྱ་གར་གྱི་ཤེས་ཡོན་གྱི་ལྟེ་གནས་དང་། ཤེས་ཡོན་གྱི་བརྒྱུད་རིམ་དང་། ཤེས་ཡོན་གྱི་ལམ་སྲོལ་ཆ་ཚང་རྩ་མེད་བཏང་ཚར་བསྡད་འདུག་ག་རྩ་མེད་བཏང་ཡོད་མ་རེད་ཟེར་ལབ་མཁན་དེ་འདྲའི་བྱུང་བ་རེད། དེའི་དོགས་པ་གསལ་པོ་བཟོ་ཡག་གི་དོན་དག་ལ། རྒྱ་གར་མཁས་པ་གཞན་དག་ཅིག་གིས་གཏིང་ཟབ་པོའི་ཉམས་ཞིབ་གནང་ནས་དེབ་གསལ་པོ་ཅིག་བྲིས་ཡོད་རེད། The Beautiful Tree ཟེར་ཡ་ཅིག The Beautiful Tree གི་ནང་ལོགས་ལ། ལོ་80 90ནང་རྒྱ་གར་གྱི་ཤེས་ཡོན་དང་རིག་གཞུང་། ཡུལ་གྱི་གོམས་པའི་གཤིས་ལུགས། སྤྱི་ཚོགས་ཀྱི་བསམ་སྤྱོད། གང་ག་ག་འདྲ་བྱས་ནས་རྩ་མེད་ཕྱིན་པ་དེ་སྔོན་ལ་ག་རེ་ག་རེ་ཡོད་པ། འོ་དེ་ཚོའི་རིགས་དེ་ང་ཚོའི་བསམ་བློའི་ནང་ལ་འཁྱེར་དགོས་ཡ་ཡིན་པ་ཡིན་ཙང་། བྱས་ཙང་གནས་ཚུལ་དེ་ཚོ་ཚང་མ་བསྡོམས་བརྒྱབ་ནས་ཞུས་པ་ཡིན་ན། དེང་རབས་ཀྱི་ཤེས་ཡོན་སློབ་གསོའི་ལམ་སྲོལ་དེ་ཚོ་ནང་ནས་ང་ཚོའི་ལེགས་ཆ་བླངས་ཡོད་པ་ཞེ་དྲག་མང་པོ་ཡོད་རེད། བླངས་འོས་པ་ཟེར་ཡ་དེ་ངས་དང་པོ་དེ་ལབ་ཀྱི་ཡོད། དེ་བྱས་དེ་ངེས་པར་དུ་བླང་དགོས་ཡ་ཅིག་རེད། ཁ་ཤས་ནི་བླང་དགོས་པ་དེ་འདྲ་ཡོད་རེད། བླང་འོས་པ་དང་བླང་དགོས་པ། ད་ཡིན་ནའི་100%ང་ཚོ་ཞྭ་དཔེ་ལྷམ་ལ་བཀབ་ནས་འགྲིག་གི་རེད་པས་ཟེར་ན། དེ་མི་འགྲིག་པ་མང་པོ་ཡོད་རེད། བྱས་ཙང་མི་འགྲིག་པ་ག་རེ་རེད། བླང་འོས་པ་ག་རེ་རེད། བླང་དགོས་པ་ག་རེ་རེད། དེ་གསུམ་གྱི་དབྱེ་བ་དེ་ཕྱེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་ བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་གྱི་སྲིད་བྱུས་ནང་ལ་དེ་ཚོའི་ཐོག་ལ་ག་ལ་གང་འཚམ་གྱི་ལམ་སྟོན་བྱེད་ཡག་གི་འབད་རྩོལ་བྱས་ཡོད་རེད། ཡིན་ན་ཡང་ཡིག་ཆ་གི་ཞེ་པོ་ཞེ་པོ་ཅིག་ནུས་པ་ཐོན་ཡག་དེ་ད་ལྟའི་གནས་སྐབས་ལ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨང་། བྱས་ཙང་ཤེས་ཡོན་དང་བྱིས་པའི་སློབ་དེབ་དང་ཤེས་ཡོན་གྱི་ཉེ་བར་མཁོ་བའི་ཡོ་བྱད་ལ་སོགས་པ་བཟོ་སྐྲུན་གནང་མཁན་གྱི་ཆེད་ལས་པ་དེ་ཚོས་ཉམས་ཞིབ་གཏིང་ཟབ་པོ་གནང་ཡག་དང་། གང་ལྟར་ང་རང་ཚོས་ལྷག་བསམ་བཟང་པོའི་ཐོག་ནས་སྒྲུབ་ཡག་གི་ལས་དོན་དེ་ཚོས་སིམ་སིམ་ནས་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དང་ནུབ་ཕྱོགས་ཀྱི་བག་མེད་ལོངས་སྤྱོད་རིང་ལུགས་དང་མ་རྩའི་རིང་ལུགས་ཀྱི་བསམ་སྤྱོད་ངན་པ་དེ་བྱས་ཏེ་སིམ་འཛུལ་བྱེད་ཡག་གི་ཤན་ཤུགས་ཐེབས་ཡག་གི་ཉེན་ཁ་ག་པ་ག་པ་འདུག་ག་པ་ག་པ་མི་འདུག་དེ་གཟིགས་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ལ་ཡ་ཕྲ་ཞིང་མཛངས་ལ་ཞིབ་པའི་རྣམ་དཔྱོད་ཟེར་ཡ་ཅིག་ཡོད་རེད་པ། ཞིབ་ཚགས་པོ་བྱས། སབ་ཊིལ་ཊི་ཕྲ་མོ་དེ་བྱས་ཏེ་ཚོར་ཐུབ་པ་བྱས། བྱས་ཙང་ད་ངས་འབྲེལ་མེད་དོན་གཞན་མང་པོ་ཞུས་པ་རེད་ད་སོང་སྟེ། ཡིན་ནའི་ཁྱད་པར་གང་ཡང་མི་འདུག 59འི་རྗེས་ལ་ལོ་20རྩ་གྲངས་གཅིག་རིང་ལ་ཡ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དང་། བོད་ནང་གི་ན་གཞོན་གྱི་ནང་ལ་ཆེད་ལས་པ་དང་། སྙན་ངག་པ། འབྲི་རྩོམ་མཁན་ཚད་ལྡན་པ་ཐོན་གྱི་མི་འདུག་བསམ་པའི་སེམས་ཁྲལ་ཅིག་བྱུང་བ་རེད། ད་ཡིན་ནའི་ད་ལྟ་70དོན་གྲངས་ཀྱི་རྗེས་ནས་80གྱ་གྲངས་དེ་བ་ནས་བོད་ནང་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་འབྲི་རྩོམ་དང་ཤེས་ཡོན་གྱི་ཕྱག་ལས་ཚད་མཐོ་པོ་གནང་ཐུབ་མཁན་ད་ན་གཞོན་མང་པོ་ཚར་ཡོང་གི་འདུག་དེ་ང་ཚོ་ཡང་གཅིག་བློ་སྤོབས་སྐྱེ་ཡག་དང་འབྱུང་འགྱུར་གྱི་ཆེད་དུ་ཡིད་ཆེས་རྙེད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་ཏུ་ང་ཚོས་དོགས་ཟོན་གནང་དགོས་ཡ་གཅིག་ལ་ཡ། བོད་པའི་བརྡ་སྤྲོད་ཀྱི་གཞུང་ལུགས་དང་ངག་གི་རིག་བྱེད། སྐད་ཡིག་དེ་ཞེ་པོ་རྩ་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་སྐད་ཡིག་ཟེར་ཡ་དེ་རྒྱུན་དུ་འགྱུར་བ་འགྲོ་བའི་རང་བཞིན་ཅན་གྱི་དངོས་པོ་ཅིག་རེད། སྐད་ཡིག་ག་པར་བལྟས་པ་ཡིན་ན་ཡང་ཁོ་དུས་ནས་དུས་སུ་འགྱུར་བ་འགྲོ་བ་མ་གཏོགས་གཅིག་གྱུར་བྱས་ནས་བསྡད་པ་དེ་དཀོན་པོ་ཞེ་དྲག་རེད། ཡིན་ན་ཡང་ང་ཚོ་བོད་པའི་སྐད་ཡིག་དེ་མངའ་བདག་ཁྲི་རལ་པ་ཅན་གྱི་དུས་སུ་སྐད་གསར་བཅད་ཀྱི་གཏན་འབེབས་གཉིས་པ་དེ་མཛད་པ་དང་། དེའི་རྗེས་སུ་ལོ་ཆེན་རིན་འབྱུང་ལ་སོགས་པས་བསྐྱར་ཞིབ་མཛད་པ་དེ་ནས་བཟུང་སྟེ། ཕལ་ཆེར་འདས་པའི་ལོ་སྟོང་ཕྲག་གཅིག་ཙམ་ནང་ལ་ཡ་འགྱུར་བ་ཕལ་ཆེར་མེད་པ་བྱས་ནས། འགྱུར་བ་ཆེན་པོ་མ་ཕྱིན་པ་ཙམ་དུ་མ་ཟད་པའི་འགྱུར་བ་ཧ་ལམ་མེད་པ་བྱས་ནས་བསྡད་ཐུབ་པ་རེད། ད་དེ་51གི་རྗེས་ནས་ད་ལྟ་བར་དུ་འགྱུར་ཤུགས་ཆེན་པོ་ཞིག་ཕྱིན་པ་རེད། འགྱུར་ཤུགས་ཆེན་པོ་ཕྱིན་པ་དེ་ཡོན་ཏན་ཡོད་པ་ཡང་ཡོད་རྒྱུ་རེད། སྐྱོན་ཡོད་པ་ཡོད་རྒྱུ་རེད། དེ་ཚོ་ཡང་ང་ཚོ་ཚོར་སྣང་ཡོད་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་སྐད་གསར་བཅད་ཀྱི་གཏན་ལ་མ་ཕབ་པའི་སྔོན་ལ། ཐོན་མིའི་བརྡ་སྤྲོད་ཀྱི་གཞུང་ལུགས་གང་ག་བརྩམས་ཟིན་པ་ཡིན་ན་ཡང་། ཏུན་ཧོང་གི་ཡིག་ཆ་ཡིན་ནའི་རེད། རྡོ་རིང་གི་ཡིག་ཆ་ཡིན་ནའི་རེད། དེ་ཚོ་ནང་ལ་ཡི་གེ་གང་ག་ལ་བརྡ་སྤྲོད་མཐུན་པ་ཡོད་རེད་ཟེར་ན་ཡོད་མ་རེད། མ་དག་པའི་མང་པོ་ཡོད་རེད། ཕལ་སྐད་བྲིས་བཞག་པའི་མང་པོ་ཡོད་རེད། ཡིན་ནའི་སྐད་གསར་བཅད་ཀྱིས་གཏན་ལ་ཕབ་པའི་རྗེས་ལ་ཡ། གཞུང་ལུགས་ཀྱི་སྐད་ཡིག་དེ་བདག་པོ་ཞེ་དྲག་ཅིག་གནས་ཐུབ་ཡ་དང་། འགྱུར་བ་མེད་པར་གནས་ཐུབ་ཡ་དེ། ང་ཚོའི་སྐད་ཡིག་དང་། སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་སྡེ་སྣོད་གསུམ་དང་འབྲེལ་བ་ཞེ་པོ་ཆགས་ནས། སྐད་གསར་བཅད་ཀྱིས་གཏན་ལ་ཕབ་པའི་རྗེས་སུ་བསྒྱུར་བཅོས་མཛད་ནས་གཏན་ལ་ཕབ་པའི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པ་དེའི་ནང་ལ་གང་བེད་སྤྱོད་བྱས་པའི་སྐད་ཡིག་དེ་51་གི་བར་དུ་འགྱུར་བ་མེད་པ་བྱས་ནས་བརྡ་དག་གི་གཞུང་དང་མཐུན་པ་བྱས་ནས་བསྡད་ཐུབ་པ་བྱུང་བ་རེད། ད་51་གི་རྗེས་ལ་རྒྱ་མི་བོད་དུ་སླེབས་པ་ནས་བཟུང་སྟེ། རྒྱ་མི་ཁོ་རང་ཚོའི་དགོས་མཁོ་དང་བསྟུན་ནས་བོད་སྐད་ཡིག་ནང་ལ་ཡ་སིམ་འཛུལ་མང་པོ་བྱས་ཡོད་རེད་ལ། འགྱུར་བ་མང་པོ་བཏང་ཡོད་རེད། ཚིག་མང་པོ་ཞེ་དྲག་ང་ཚོས་ད་ཁ་ཤས་མཁས་པ་ཆེན་པོ་དེ་འདྲས་བཟོས་པ་དེ་འདྲས་ཡོད་རེད། དཔེར་ན་རྒྱ་ནག་གི་རྩ་ཁྲིམས་ད་ལྟ་གཏན་ལ་མ་ཕབ་པའི་སྒང་ལ་ཡ། ཁོ་ཚོས་ག་རེ་ཟེར་དེ་དམར་པོའི་སྒྲིག་གཞི་ཅིག་ཡོད་རེད། 共同纲领 ཟེར་ཡ་ཅིག་དེ་ཚོ་དགེ་བཤེས་ཤེས་རབ་ལགས་ཀྱིས་བསྒྱུར་གནང་ཤག་མགོ་ད་ག་རང་ལ་ཡ། རྒྱ་ནག་སྐད་དུ 共同纲领། བོད་སྐད་དུ་ག་རེ་ཅི་ཞིག་མ་མ་གོ་གོ། དམར་པོའི་ག་རེ་ཅིག་སྒྲིག་སྲོལ་ཡིན་ན་སྒྲིག་གཞི་ཡིན་ཅེས་འཕགས་པ་འཇམ་དཔལ་གཞོན་ནུ་ཞུ་བར་ཕྱག་འཚལ་ལོ། ཅེས་འདུག་སེ་མར་བསྒྱུར་བཞག་བོད་སྐད་ནང་ལ་ངས་མཇལ་མྱོང་། ད་ད་ལྟ་འདས་པའི་ལོ་15་20་ནང་ལ་བོད་ཀྱི་ནང་དང་བཙན་བྱོལ་སྤྱི་ཚོགས་ལ་ཡོད་པ་གཉིས་ཆ་གི་ནང་ལ་བརྡ་སྤྲོད་ཀྱི་ལམ་སྲོལ་དེ་ལ་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་ད་དེ་ཕལ་ཆེར་མཁས་པ་ཚོས་ཐུགས་སྣང་བྱུང་ཡོད་མེད་ཤེས་ཀྱི་མེད། ཅིག་བྱས་ན་བྱུང་ཡོད་ཀྱི་རེད། ད་འདུག་སེ་ཕྱིན་པ་ཡིན་ན། ང་རང་ཚོ་ལ་སྐད་ཡིག་གཞན་པ་དང་མི་འདྲ་བའི་སྐད་ཡིག་འགྱུར་བ་མེད་པར་གནས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། བོད་བརྒྱུད་ནང་བསྟན་དེ་ད་སངས་རྒྱས་ཀྱི་བསྟན་པའི་ཚང་ལ་མ་ནོར་བའི་བསྟན་པ་དེ་གཅིག་པུ་དེ་རེད། དེ་ག་རེ་ནང་ལ་བཞུགས་ཡོད་རེད་ཟེར་ན་བོད་སྐད་ཀྱི་ནང་ལ་བཞུགས་ཡོད་རེད། བཀའ་འགྱུར་པོ་ཏི་108། བསྟན་འགྱུར་པོ་ཏི་220། དེ་ནང་ལ་ཆོས་ཚན་བསྡོམས་པས་5000་བརྒལ་བ་ཅིག་ལེགས་སྦྱར་གྱི་སྐད་དང་། པཱ་ལིའི་སྐད་དང་ཡུལ་མི་རང་བཞིན་པའི་སྐད་དང་རྒྱ་ནག་གི་སྐད། སིང་ཧ་ལའི་སྐད་སྣ་ཚོགས་ནས་བསྒྱུར་བཞག་པ་ཞིག་ད་ལྟ་ཡོད་པ་དེ་རེད། ད་དེ་ད་ལྟ་ང་ཚོ་བོད་ཆོལ་ཁ་གསུམ་གྱི་མི་ག་འདྲས་ཅིག་གིས་ཀློག་པ་ཡིན་ནའི་ལམ་སང་ཀློག་ཐུབ་ཡག་དང་དོན་རྟོགས་ཐུབ་ཡག་ཅིག་ཡོད་རེད། ད་ང་ཚོ་སྐད་ཡིག་དེ་འགྱུར་བ་ཞེ་པོ་ཕྱིན་པ་ཡིན་ན། མ་འོངས་པ་ལ་ཡ་བཀའ་འགྱུར་བསྟན་འགྱུར་གྱི་ནང་ལ་ཡོད་པའི་གཞུང་ལུགས་དེ་བྱས་ཏེ་མི་ཕལ་པས་ཀློག་པའི་སྐབས་ལ་ཡ། ཨ་ནི་རྦད་དེ་གཞན་དག་ཅིག་ཆགས་ནས་ཡང་ཡང་བསྐྱར་དེ་དབྱིན་ཇིའི་སྐད་ལ་ཡ་ཌི་སའི་ཕར་བྱེད་དགོས་ཡག་གི་བཟོ་འདྲ་ཞིག་བྱུང་པ་ཡིན་ན། ང་དེ་མི་རིགས་དང་མི་རིགས་ཀྱི་ངོས་འཛིན་དང་སངས་རྒྱས་བསྟན་པ་གཉིས་ཆ་ལ་གནོད་ཚབས་ཆེན་པོ་ཅིག་འགྲོ་ཡ་ཡིན་ཙང་། དེ་འདྲས་ཀྱི་འགྱུར་བ་ཡོང་དགོས་ཡག་གི་རྒྱུ་རྐྱེན་ར་བ་ག་པར་ཐུག་གི་འདུག་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོས་ཁ་ནས་བཤད་པ་མང་པོ་ཅིག་ཡིག་ཐོག་ལ་ཕབ་ཡག་གི་ལམ་སྲོལ་དེ་དར་རེད། སྐྱབས་མགོན་རིན་པོ་ཆེས་གསུང་ཆོས་གནང་པ་ཡིན་ནའི་སྒྲ་འཛིན་ཁུར་ཐག་ནང་ལ་བཅུག་སྒྲ་འཛིན་ཁུར་ཐག་ནང་ལ་བཅུག་འདི་མར་ཡིག་ཐོག་ལ་ཕབ་ཡོང་དུས་ག་ལ་ཞལ་ནས་གང་གསུངས་པ་ནང་བཞིན་རབ་ཅིག་བྲིས་ཡག་གི་འབད་བརྩོན་བྱས་པ་རེད། བྱས་ཙང་ང་དེ་དང་པོ་ཞེད་སྣང་ར་བ་ཡོང་བསྡད་ཀྱི་ཡོད། ལྷག་པར་དུ་དེ་ཞེད་སྣང་ཆེ་ཤོས་དེ་ག་དུས་ཡོང་གི་ཡོད་ཟེར་ན། ང་སྤྱི་འཐུས་ཚོགས་གཙོ་ལོ་མང་པོ་བྱས་པ་རེད། སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ཡ། སྤྱི་འཐུས་གྲོས་ཚོགས་ཀྱི་ལས་རིམ་གང་ག་ལོ་ཚགས་ཤོག་གསར་ཤོག་ནང་ལ་སྟོན་གྱི་ཡོད་རེད། དེ་གསར་ཤོག་ནང་ལ་སྟོན་དུས་སྐབས་ལ་ཡ། སྤྱི་འཐུས་རྣམ་པ་ཚོས་གང་གསུངས་པ་དེ་སྒྲ་འཛིན་ཁུར་ཐག་ནང་ནས་ཚུར་བཤུས་བྱས་མར་ཕབ་ཡོང་དུས་སྐབས་ལ། ཨ་ནི་ཁོ་ག་ཚོད་འབད་རྩོལ་བྱས་པ་ཡིན་ན་ཞལ་ནས་གསུངས་པ་ནང་བཞིན་གྱི་འགྲོ་ཡག་གི་གནས་སྟངས་ཆགས་ཀྱི་འདུག་ཨང་། འོ་དེ་བྱས་དུས་བརྡ་སྤྲོད་རིག་པ་ལ་གནོད་ཀྱི་གནོད་ཀྱི་མེད་འགྲོ་བསམ། ངས་བཤད་བཞག་པ་དེ་འདྲས་མི་གཞན་པས་ཕབ་ནས་འཁྱེར་ཡོང་དུས་སྐབས་ལ། ད་དེ་ཡག་པོ་མི་འདུག་དེ་མ་ཕབ་ཟེར་ལབ་ནས་དགའ་མེད་འགྲོ་བསམ། དེ་འདྲའི་དྲན་དགོས་ཡ་ཐེངས་མང་པོ་བྱུང་སོང་། ཕལ་ཆེར་61་གི་ལོ་ལ་ཡིན་ན་62་ཀྱི་ལོ་ལ་ཡིན་ན། དེ་འདྲ་ཅིག་ལ་ཡ་ཤེས་རིག་ཚོགས་ཆེན་དང་པོ་དེ་རྡ་རམ་ས་ལ་ཚོགས་པ་རེད། དེ་དུས་ཤེས་རིག་ལས་ཁུངས་ཀྱི་མཛད་གཙོ་རྣམ་པ་ཚོ་དང་ སྐབས་དེ་དུས་ཡོད་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན་རྒན་པ་དེ་ཚོ་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་དབུ་བཞུགས་ཀྱི་ཐོག་ནས་སྭར་ག་ཨ་ཤ་རམ་ལ་ཉི་མ་གཉིས་ཡིན་ན་གསུམ་ཡིན་ན་ཚོགས་པ་ཡིན། དེའི་སྐབས་ལ་ཡ་བགྲོ་གླེང་མང་པོ་བྱུང་སོང་། མ་སུ་རི་སློབ་གྲྭའི་ནང་ནས་སྐད་ཆ་བྱུང་བ་རེད། སྙན་ངག་སུམ་རྟགས་ཀོ་པའི་ལོག་སྐད་རེད་ཟེར་ནས། ད་དེ་སྐྱོན་བརྗོད་རེད་ད། སྙན་ངག་སུམ་རྟགས་ཟེར་ཡ་དེ་ཨ་ནི་ཀོ་པའི་ལོག་སྐད་ཀྱི་བཟོ་འདྲ་ཅིག་ཀོ་པའི་ལོག་སྐད་ཀྱི་བཟོ་འདྲ་ཅིག་ལོག་སྐད་ཀྱི་བཟོ་འདྲ་ཅིག་ཆགས་ནས་གང་གས་གོ་གི་མི་འདུག་ཟེར་བ་རེད། འོ་དེ་འདྲས་ཀྱི་བྱས་ནས་ད་གང་ཅི་བོད་ཀྱི་སྐད་ཡིག་དེ་ཡིག་ཐོག་ལ་བྲིས་པའི་སྐབས་ལ་ངག་ནས་བརྗོད་པ་ནང་བཞིན་བྲིས་ཀྱི་མི་འདུག་ད་ང་ཚོའི་ངག་ནས་བརྗོད་པ་དང་ཡི་གེ་བྲིས་ཡ་དེ་གཅིག་པ་བཟོ་དགོས་འདུག་ཟེར་དགོངས་འཆར་གནང་མཁན་མང་པོ་བྱུང་རེད། བགྲོ་གླེང་མཐིལ་ཕྱིན་གནང་པའི་སྐབས་ལ་ཡ་གནང་པའི་རྗེས་ལ་ད་སྐབས་དེ་དུས་གྲོས་ཆོད་དེ་ཚོ་ད་ལྟ་ཡིག་ཚགས་ནང་ལ་ཕལ་ཆེར་གཅིག་བྱས་ན་ཡོད་མདོག་ཁ་པོ་རེད། གཅིག་བྱས་ན་མེད་འགྲོ་གང་ཤེས། འོ་དེ་དུས། སྐབས་དེ་དུས་ཀྱི་༸གོང་ས་མཆོག་དབུ་བཞུགས་པའི་སྐྱབས་རྗེ་རྣམ་པ་གཉིས་གང་ག་ཡོད་རེད། འོ་དེ་དུས་སྐབས་ལ་ཡ་གཏན་ལ་ག་རེ་ཕབ་ཡོད་རེད་ཟེར་ན། ང་ཚོ་ངག་སྐད་དེ་ཡིག་སྐད་ལ་ཡར་མཉམ་ཡག་གི་འབད་རྩོལ་བྱས་ཡོད་རེད། དེ་འབད་རྩོལ་བྱས་མི་ཐུབ་པ་ཞིག་གང་ཡང་ཡོད་མ་རེད། ནམ་རྒྱུན་ཁ་ནས་བཤད་དུས་སྐབས་ལ་ག་ཚོད་ཐུབ་ཐུབ་ཡིག་སྐད་དང་མཐུན་པ་བྱས་ནས་བཤད་ཡག་གི་འབད་རྩོལ་བྱས་པ་ཡིན་ན། ཨ་ནི་མ་འོངས་པ་ལ་རིམ་པས་ཡིག་སྐད་དང་ངག་སྐད་ཟེར་ཡག་གི་དབྱེ་བ་གཉིས་དེ་ཡལ་འགྲོ་གི་རེད། དེ་མ་གཏོགས་ཡིག་སྐད་དེ་ངག་སྐད་ལ་མར་ཕབ་པ་ཡིན་ན། ཨ་ནི་དངོས་གནས་ད་མ་སུ་རི་སློབ་གྲྭ་ཚོས་བཤད་པ་ནང་བཞིན། བཀའ་འགྱུར་བསྟན་འགྱུར་གང་ག་ལོ། ཀོ་པའི་ལོག་སྐད་ཀྱི་བཟོ་འདྲ་ཆགས་ནས་སུ་གང་གིས་མ་ཤེས་པ་ཆགས་ཡག་གི་ཉེན་ཁ་ཡོད་རེད། སྐབས་དེ་དུས་འདི་འདྲའི་དགོངས་ཚུལ་བྱུང་སོང་། བྱས་ཙང་ང་ཚོའི་དེང་རབས་ཀྱི་རྩོམ་པ་པོ་དང་འབྲི་རྩོམ་གནང་མཁན་ཚོ་ལ་ཡ། གང་གོ་བདེ་བདེ་གཙོ་བོར་བྱས་ཡ་དེ། སྤྱི་ཚོགས་དགོས་མཁོ་དང་བསྟུན་པ་ཡིན་ཙང་གལ་ཆེན་པོ་ཡིན་པ་དེ་བཤད་མི་དགོས་རེད། ཡིན་ན་ཡང་དེ་ལ་བརྟེན་ནས་བརྡ་སྤྲོད་ཀྱི་གཞུང་དང་མི་མཐུན་པའི། ལྷག་པར་དུ་ཡུལ་ཚན་བྱེ་བྲག་པའི་སྐད་ཡིག་ནང་ལ་འགྲོ་ཡག་གི་གནས་སྟངས་དེ་འདྲའི་བྱུང་བ་ཡིན་ན། དེ་ཏོག་ཙམ་བྱེད་ཀྱི་རེད་བསམ་འདུག་དེ་རིང་སང་ཉིན་གཞུང་འབྲེལ་གྱི་ཡིག་ཆ་མང་པོའི་ནང་ལ། གཅིག་རྒྱུན་ལྡན་མ་ཡིན་པའི་དེང་རབས་ཀྱི་འབྲི་སྟངས་གསར་པ་དེ་མང་པོ་མཐོང་བསྡད་ཀྱི་འདུག་དེ་ཚོ་ཐོག་ལ་དངོས་གནས་བྱས་པ་ཡིན་ན། མཁས་པ་གང་མང་ཅིག་འཛོམས་ནས་བགྲོ་གླེང་རབ་བྱས། ཨ་ནི་ཞིབ་འཇུག་བྱས་ནས་ག་རེ་ག་རེ་ང་ཚོ་བཞག་ན་སྐྱོན་མེད་པ་རེད། ག་རེ་ག་རེ་མ་འོངས་པ་ལ་ཡ་བཞག་མི་དགོས་པ་གཙོ་འདོན་བྱེད་དགོས་རེད། དེ་ཚོའི་ཐོག་ལ། སྔོན་གྱི་ཆོས་རྒྱལ་ཚོའི་སྐབས་ལ་ཡ། སྐད་གསར་བཅད་གཏན་ལ་ཕབ་པའི་སྐབས་ལ་ཞེ་པོ་ཅིག་གིས་ཟླ་བ་ནས་ཟླ་བ་བསྟུད་དེ་སྐུ་ངལ་བསྐྱོན་ནས་དེ་ཞིབ་ཚགས་པོ་གནང་འདུག་ཨང་། བྱས་ཙང་ད་ལྟ་ཡང་དེ་འདྲས་ཅིག་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་མེད་འགྲོ་བསམ་དྲན་གྱི་འདུག་ལྷག་པར་དུ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ལྟ་བུ་ཆ་མཚོན་པ་ཡིན་ན། བྱིས་པ་ལ་མཁོ་བའི་ཕྱག་དེབ་འབྲི་རྩོམ་གནང་གི་ཡོད་རེད། བྱིས་པ་ལ་མཁོ་བའི་ཕྱག་དེབ་འབྲི་རྩོམ་གནང་དུས་སྐབས་ལ། བྱིས་པས་རྟོགས་ཐུབ་ཡག་ཅིག་དགོས་ཡག་ལ་ཡང་འབད་རྩོལ་མ་གནང་ཐབས་མེད་པ་རེད། བྱིས་པས་རྟོགས་ཐུབ་ཡག་གི་ཆེད་དུ་འབད་རྩོལ་གནང་བའི་སྐབས་ལ་ཡ། བརྡ་སྤྲོད་ཀྱི་གཞུང་དེ་ཟུར་དུ་ལས་པ་ཡིན་ན། ཨ་ནི། མ་འོངས་པ་ལ་ཡ་བྱིས་པས་བྱིས་སྒྲུང་དེ་རྟོགས་པ་གང་ཞིག་ལ་ཡ། ཨ་ནི། གཞུང་ཆེན་མོའི་ཐོག་ལ་ཡ། སླེབས་དུས་སྐབས་ལ། དཀའ་ལས་འཕྲད་པ་དེ་འདྲའི་ཡོང་སྲིད་པ་རེད་བ། དེ་ཡིན་ཙང་དེ་ཚོ་ང་ཚོ་ཐུགས་སྣང་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་མེད་འགྲོ་བསམ། ད་ད་རིང་འདི་ཤེས་ཡོན་དང་འབྲེལ་བ་ཡོད་པའི་མི་མང་ཕེབས་ཡོད་ཙང་། བྱ་མཐོང་སྙན་སྒྲོན་གྱི་ཚུལ་དུ་དྲན་པ་དེ་ཞུས་པ་ཡིན། ཡང་མ་འཐད་པ་ཡོད་པ་ཡིན་ན། ཨ་ནི། སྣང་མེད་ལ་བཞག་ན་འགྲིག་ཡ་ཅིག་རེད། གནད་འགག་གང་ཡང་མི་འདུག་དགོངས་སེལ་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ཁྱེད་རང་ཚོས་ད་ལྟ་བར་དུ་ཞེ་པོ་ཅིག་ཕྱག་ལས་ཡག་པོ། རང་གི་དང་བླངས་ཀྱི་ཐོག་ནས་རང་འགུལ་གྱི་ཐོག་ནས་ཕྱག་ལས་གཞི་རྒྱ་ཆེན་པོ་དེ་ག་ཚོད་གནང་ཐུབ་པ་དང་། ལྷག་པར་དུ་ཡང་། ལྷག་པར་དུ་ཡང་ཕ་མའི་བྱིས་པ་སྐྱེད་སྲིང་བྱེད་ཡག་སྐོར་ལ་ཟབ་སྦྱོང་མང་པོ་གནང་ཤག་དེ་ཚོའི་དངོས་གནས་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་བ་རེད་བསམ་གྱི་འདུག་ ཤེས་ཡོན་གྱི་ཡར་རྒྱས་ཀྱི་ནང་ལ། སྐས་ཀྱི་ཐེམ་པ་དང་པོ་ར་བ་དེ་ཕ་མ་དང་ནང་མི་དེ་ཆགས་ཀྱི་ཡོད་རེད། ཕ་མ་དང་ནང་མི་བརྒྱུད་ནས་ཤེས་ཡོན་གྱི་རྨང་གཞི་བཏིང་ཡ་དེ་གལ་ཆེན་པོ་ཡིན་ཙང་། དེ་ཚོའི་ཟབ་སྦྱོང་དང་དེའི་ཆེད་དུ་ཨ་ནི་ཅིག་གི་ཡིག་ཆ་འགྲེམས་སྤེལ་གནང་བ་དེ་ཚོ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་གང་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡིན། མ་འོངས་པ་ལ་ཕྱག་ལས་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།